ད་ངོ་གཉིས་པ་རང་ལུས་ཟེར་ལོས་སོང་། གཉིས་པ་རང་ལུགས་གང་ཡིན་གསལ་བར་བྱེད་པ། གོང་གི་དེ་དག་ལས་རང་ལུགས་ལ་སྤྱི་བྱེ་བྲག་གཉིས་ཀྱི་རྣམ་གཞག་ནི་འདི་ཡི་སྲོལ་གཏོད་པ་པོ་རང་གིས་གསུངས་པ་གཞིར་བཞག་གིས་འཆད་པར་སྤྲོ་སྟེ། དེ་ཉིད་གོ་རྒྱུ་ཆེ་བའི་ཕྱིར་ཏེ། རྩ་བ་ཤོ་ལོ་ཀ་གཅིག་གིས་བསྟན་པའི་སྔོན་འཇུག་བཞི་སྟེ། སྔོན་འཇུག་ལྔ་ལས་གཉིས་སམ་གསུམ་གྱི་འཇུག་པ་དང་ལྡན་པའི་དུས་གསུམ་གྱི་བྱ་ཚིག་ལ་སྤྱིར་བཏང་བ་ཟེར་ཞིང་། དེ་རྩ་བའི་ཇི་ལྟར་བསྟན་སྙམ་ན་ཕོ་ནི་འདས་དང་ཞེས་པ་དང་མོ་ནི་གཉིས་ཀ་ད་ལྟ་འཆད་མོ་ནི་བདག་དང་ཞེས་པས་བསྟན། རེད། ད་ང་ཚོ་དུས་གསུམ་སྤྱིར་བཏང་བ་དང་བྱེ་བྲག་པ་ཟེར་མཁན་དེ་ཚོ། ཁོ་སྲོལ་གཏོད་མཁན་སྡེ་དགེ་བླ་མ་ནོར་བུ་བསྟན་འཛིན་ཁོ་རང་གིས་ནི། སྤྱིར་བཏང་བ་དང་བྱེ་བྲག་པ་ཟེར་ནས་ད་དགོངས་པ་བཞེས་ས་ཅིག་ཡོད་རེད་པ། དེ་ཕལ་ཆེར་ད་རྟགས་འཇུག་གི་རྩ་བ་ཤོ་ལོ་ཀ་གཅིག་དེ་གིས་དེ་ནི་སྔོན་འཇུག་ལྔ་ནང་ནས་སྤྱིར་བཏང་བ་ཟེར་ན་འདྲ། སྔོན་འཇུག་ལྔ་ནི་མང་ཆེ་བ་དེ་རེད་པ། ད་དུས་གསུམ་ཚིག་དེབ་གཅིག་ནང་ལ་སྔོན་འཇུག་ག་ཚད་མང་ན་སྔོན་འཇུག་གསུམ་ཙམ་མ་གཏོགས་མང་ཡ་མི་འདུག་ག། སྔོན་འཇུག་མི་འདྲ་བ་ཁག་གསུམ་སླེབས་ས་རེད་པ། འོ་དེ་འདྲའི་ད་སྔོན་འཇུག་གསུམ་དུས་གསུམ་ཚིག་དེབ་གཅིག་ནང་ལ་ཡོད་བསྡད་མཁན་ཅིག་ཡིན་ན་དུས་གསུམ་སྤྱིར་བཏང་བ། གོ་རྒྱུ་གཙོ་བོ་འདྲ་བྱས་ན། ག་རེ་ཟེར་ན་ཁོ་སྔོན་འཇུག་ལྔ་ཡིན་ནང་ནས་མང་ཆེ་བ་དེ་གི་འཇུག་པ་དེ་དེ་ནང་ལ་ཡོང་གི་འདུག་པ། དེ་གི་ཆ་ནས་སྤྱིར་བཏང་བ་ཟེར་ཡོད་ས་རེད་པ། དུས་གསུམ་བྱེ་བྲག་པ་ཟེར་ན་ད་གོ་བ་གཙོ་བོ་འདྲ་ཞིག་བཟོ་ན། སྔོན་འཇུག་ལྔ་ཡིན་ནང་ནས་སྔོན་འཇུག་གཅིག་ཙམ་ཞིག་གི་འཇུག་པ་ཚུར་བྱེ་བྲག་ཏུ་བཀར་ནས་རེད་པ། དམིགས་བསལ་ཁོ་རང་དེ་སྔོན་འཇུག་གཅིག་རང་གི་འཇུག་པ་འདྲ་ཞིག་ཕར་བྱེ་བྲག་ཏུ་བཀར་ནས། དེ་འདྲའི་འཇུག་ཚུལ་ཡོད་མཁན་གྱི་དེ་ཚིག་དེབ་དེ་ལ་དེ་ནི་དུས་གསུམ་བྱེ་བྲག་པ་ཟེར་བ། དེ་བཟོ་དུས་ད་ཕལ་ཆེར་འདི་གཉིས་སྤྱིར་བཏང་བ་དང་བྱེ་བྲག་པ་ཟེར་མཁན་དེ་གོ་བ་དེ་འདྲ་ཡིན་ས་རེད་བསམ་ཐོན་འདྲ་ཞིག་འདུག། དེ་ནས་ཐོར་བུ་བ་ཟེར་ཡོང་དུས་ད་དེ་འདྲའི་གི་རྣམ་གཞག་མེད་བསྡད་མཁན། སྔོན་འཇུག་ལྔ་ཀ་ལ་ད་ཐོར་བུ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 ། སྔོན་འཇུག་ལྔ་ཀའི་འཇུག་པ་མི་འདྲ་བ་མི་འདྲ་བ་ཡོད་བསྡད་ས་ཅིག་ཡོད་རེད་པ། འོ་དེ་གི་རིགས་དེ་ལ་ད་ཕལ་ཆེར་ཐོར་བུ་བ་ཟེར་ནས། ད་ཁོ་རང་སྲོལ་གཏོད་པ་པོ་ཁོ་རང་རང་གི་ད་རྩ་བའི་དགོངས་པ་བཞེས་ས་ཅིག་ཡོད་རེད་པ། དེ་མེད་འགྲོ་བསམ་པ་རེད་པ། དེ་རེད། དེ་ནས་དེ་ད་ང་ཚོ་ད་གིན་ཕོ་ནི་འདས་དང་རྗེས་འགྲོ་ཕྱིར་ཟེར་ནས་ཤོ་ལོ་ཀ་གཅིག་གིས་མར་བསྟན་སྟངས་ཤིག་བཤད་དགོས་རེད་པ། དེ་བསྟན་སྟངས་དེ་བཤད་པ་ཡིན་དུས་ནས་བཤད་ཡོད་ན་ད་འདི་རེད་དོ། དུས་གསུམ་སྤྱིར་བཏང་བ་ཟེར་མཁན་དེ། ཕོ་ནི་འདས་དང་ཞེས་པ་དེ་གིས་ད་ག་རེ་བསྟན་གྱི་འདུག་ཟེར་ན། དུས་གསུམ་སྤྱིར་བཏང་བའི་སྐབས་སུ། འདས་ཚིག་ལ་ཕོ་བ་ཡིག་གི་འཕོ་བ་ཟེར་རྒྱུ་བ། དེ་དེ་གིས་བསྟན་ཡོང་གི་འདུག། ཕོ་ནི་འདས་དང་ཞེས་པས། མ་ནི་གཉིས་ཀ་ད་ལྟ་འཆད། མ་ནི་གཉིས་ཀ་ད་ལྟ་འཆད་ཟེར་ཡོང་དུས་དེ་གི་འོ་ལགས་སོ། དེ་ནི་དུས་གསུམ་སྤྱིར་བཏང་བའི་སྐབས་ཀྱི། རྗེས་ཟློས་ལ་མ་ནིང་སྲིད་ཟེར་རྒྱུ་བ། རྗེས་ཟློས་ལ་མ་ནིང་སྲིད། བྱེད་པ། བྱེད་པ་ནི་ད་ལྟ་བ་རེད་པ། བྱེད་པ་ད་ལྟ་བ་ལ་རྗེས་ཟློས་ཀྱི་སྐབས་སུ་མ་ནིང་ཡོང་གི་རེད་གསུང་ཡ་དེ་གཅིག་བྱས། ཨ་ནི་མ་ནིང་གཉིས་ཀ་ཞེས་པའི་གཉིས་ཀ་དེའི་ནང་ལ་ནི་བདག་གཞན་གཉིས་ཀ་འགྲོ་ཚར་བ། བདག་གཞན་གཉིས་ཀ་འགྲོ་བ་ཡིན་ཙང་དེ་ནང་ནས་དངོས་པོ་གཞན་ལ་འཇུག་པ་དེ་མ་འོངས་པ་ལ་འཇུག་གི་ཡོད་རེད། འོ་དེ་འདྲ་ཡིན་ཙང་ནི། ད་ལྟ་དེ་བྱ་འདས། དང་པོ་ཕྱིར་ནི་བྱ་ཚིག་མ་ནིང་དང་ཟེར་བ། དང་པོ་ཕྱིར་ནི་བྱ་ཚིག་མ་ནིང་དང་ཞེས་པ་དེ་མ་ནིང་གཉིས་ཀ་ཞེས་པའི་སྐབས་སུ་བསྟན་ཡོང་གི་འདུག་བ། འོ་དེ་བྱས་ནི། བྱེད་པ་མོས་འཕོ་ཞིང་ཞེས་པ་དེ་མོ་ནི་བདག་དང་ཞེས་པའི་རྩ་བ་དེ་བསྟན་གྱི་འདུག་བ། འོ་ད་དེ་འདྲའི་བཟོ་དུས། རྩ་བ་དེ་ཚོ་གོང་བུ་ཡར་མར་རུལ་ནས། དེ་དག་གི་འཇུག་པ་དེ་དག་ཡོད་བསྡད་མཁན་གྱི་ཚིག་དེབ་དེ་ལ། དུས་གསུམ་སྤྱིར་བཏང་བའི་ཚིག་དེབ། རེད་བ། འོ་ཡ། ད་དེའི་རིགས་ཅན་དེ་ཁ་ཚོན་ང་ཚོ་ནི་གྲངས་ཀའི་དབང་དུ་བྱས་པ་ཡིན་ན་69 70ཙམ་ཞིག་ཡོང་གི་འདུག་བ། འོ་དེ་འདྲ། ཞེས་པས་བསྟན། དེ་ཡང་ཚིག་དེབ་ཅེས་པ་འདི་ནི་བཀྲ་ཐང་སྤྲུལ་སྐུའི་མིང་བཏགས་འདུག་སྟེ། དེའི་དོན་ཡང་གཞི་གཅིག་ལ་འཇུག་པའི་དུས་གསུམ་གྱི་བྱ་ཚིག་གསུམ་ཚན་ནམ། སྐུལ་ཚིག་ཏུ་བྱས་ན་བཞི་ཚན་དུ་བསྡེབས་པའི་དེབ་ཞིག་ལ་ནི་ཚིག་དེབ་ཟེར་གི་རེད་ཟེར་བ། ཟེར་ཏེ་བརྡ་སྤྲོད་གཞུང་ལ་འཇུག་པའི་ཉམས་མྱོང་ལས་བྱ་ཚིག་གང་ཡིན་པའི་མཐར། བྱ། བྱ་བྱེད། བྱ་བྱེད་པ་སྐུལ་བཞི་ཟེར། ད་པ་ཟེར་མཁན་དེ་འདས་པ་ལ་གོ་དགོས་ཟེར་བ། བྱ་བྱེད་པ་སྐུལ་བཞིས་བརྒྱན་པར་བྱས་ཏེ་བྱ་བ་ཞིག་གི་བྱ་བྱེད་འདས་སྐུལ་ཕྱོགས་གཅིག་བསྡེབས་པ་ལ་ཚིག་སྡེབ་ཅེས་བྱ་སྟེ། དགོད་བྱ་དགོད་བྱེད་དགོད་པ་དགོད་ཅིག་ལྟ་བུ་རིམ་པར་གནས་པ་ལ་གོ་ཞེས་སོ། ད་དེ་ཁོང་གིས་དཔེ་ཆ་དེའི་ནང་ལ་གསུངས་བཞག་འདུག་བརྡ་སྤྲོད་གཞུང་ལ་འཇུག་པའི་ཉམས་མྱོང་ཟེར་དེ་ནང་། ད་དེ་ནང་ལ་ནི་ད་ལྟ་ཚིག་སྡེབ་ཀྱི་དོན་དག་དེ་བཤད་འདུག་བ། མདོར་ན་ཚིག་སྡེབ་ཟེར་མཁན་དེ། དུས་གསུམ་སྐུལ་ཚིག་ཏུ་བྱས་པའི་དེ་ནི་སྡེ་ཚན་གཅིག་ལ། དོན་གཅིག་ལ་འཇུག་པའི་རེད། ད་དོན་གཅིག་ལ་འཇུག་པའི་དུས་གསུམ་གྱི་བྱ་ཚིག་དེ་དེ་ག་སྐུལ་ཚིག་ཡོད་མཁན་རིགས། དེ་དག་ལ། ད་ཡང་མིན་ན་གསུམ་ཚན་ཡང་མིན་ན་བཞི་ཚན་སླེབས་ཀྱི་རེད་བ། འོ་དེའི་རིགས་དེ་ལ་ནི་ཚིག་སྡེབ་ཟེར་གྱི་འདུག་འོ་དེ་བྱས། ད་དེ་ནང་ནས་དང་པོ་ང་ཚོ་དུས་གསུམ་སྤྱིར་བཏང་བ་ལ་ནང་གསེས་དབྱེ་བ་གསུམ་ཟེར། ད་དུས་གསུམ་སྤྱིར་བཏང་བ་ཟེར་མཁན་དེ་ལ་ཡང་ནང་གསེས་མར་དབྱེ་བ་ཕྱེ་བ་ཡིན་ན་གསུམ་བྱས། ཕོ་ནི་འདས་དང་རྗེས་འགྲོ་ཕྱིར་ཞེས་སོགས་ཚིགས་བཅད་གཅིག་གིས་བསྟན་པའི་སྔོན་འཇུག་ལྔ་ལས་གཉིས་སམ་གསུམ་གྱི་འཇུག་པ་དུས་གསུམ་ཚིག་སྡེབ་གཅིག་ཏུ་སྤྱིར་བཏང་ནས་ཡོད་པ་ཞིག་སྟེ། བྱས་ཙང་ དུས་ཚོད་ཕྱི་སྟོང་བ་ཟེར་མཁན་དེ་ནི་སྙན་བརྒྱུད་ལྔ་ཡིན་ནོ་ནི་སྙན་བརྒྱུད་གསུམ་ལ་སོགས་པ་རེད་བ། སྙན་བརྒྱུད་གཉིས་ཡང་མིན་ན་སྙན་བརྒྱུད་གསུམ། འོ་དེ་ལྟ་བུའི་བརྒྱུད་པ་དེ་ཚིག་དེ་གཅིག་གི་ནང་ལ་ཕྱི་སྟོང་བའི་ཚུལ་དུ་ཡོད་བསྡད་པ་དེ་ལ་ནི་དུས་ཚོད་ཕྱི་སྟོང་བ་རེད་བ། ཡོད་པ་ཞིག་སྟེ། ད་ཕྱི་སྟོང་ཟེར་མཁན་དེ་ང་ཚོ་ནི་ཕལ་ཆེ་བ་ལ་གོ་རྒྱུ་ཡོད་རེད་བ། སྙན་བརྒྱུད་ལྔ་ཡི་ནང་ནས་ཕལ་ཆེ་བའི་བརྒྱུད་པ་ཚིག་དེ་གཅིག་གི་ནང་སླེབས་བསྡད་མཁན་དེ་ལ་དུས་ཚོད་ཕྱི་སྟོང་བ་ཟེར། ད་གོ་བ་གཙོ་བོ་བྱས་ན་དེ་འདྲ་རེད། གོ་དོན་དངོས་ནི་དང་པོ་ཕྱི་ནི་བྱ་ཚིག་མ་ནི་དང་ཞེས་སོགས་གོང་གི་ལྟར་རོ། ད་དུས་གསུམ་གོ་བ་གཙོ་བོ་བྱས་ན་ད་གིན་དེ་རེད་བ། དེ་ནས་ད་དངོས་གནས་ཕར་ཆ་མཐའ་འདྲ་ཞིག་བཅད་ནས། དེ་ཁྱད་པར་ཡོད་མཁན་འདྲ་ཞིག་གོ་བ་ལེན་པ་ཡིན་ན། དེ་ནི་གོང་དུ་མཁས་པ་སོ་སོ་གིས་སྐད་བརྗོད་པའི་དང་པོ་ཕྱི་ནི་བྱ་ཚིག་མ་ནི་དང་ཞེས་སོགས་ཞེས་པ་མིན་པར་བརྗོད་དེ་མ་ནི་ཟེར་ནས། ད་དེ་ནི་མ་ཉན་ཤུལ་རེད། དེ་ད་ག་ནང་བཞིན་མཁས་དབང་ཚེ་བརྟན་ཞབས་དྲུང་ལ་སོགས་པ་དེ་འདྲ་གི་ཅིག་བཞག་གནང་གི་འདུག་བ། དེ་ཚོ་དང་གཅིག་པ་ཡིན་ཟེར་དེ་རེད། ཞེས་སོགས་གོང་གི་ལྟར་རོ་ཟེར། ད་དུས་ཚོད་ཕྱི་སྟོང་བའི་མན་ངག་ཟེར་དེ་ནང་ལ་ད་ལྟ་སྡོམ་ཚིག་ནང་ཡོད་བསྡད་པ་དེ་ད་ག་རང་མ་རེའུ་མིག་ནང་བཀོད་བཞག་པ་རེད། རེའུ་མིག་ནང་བཀོད་ཡིན་དུས་ཡང་ང་ཚོ་ལྟ་བདེ་པོ་ཞིག་ཡོད་རེད་བ། རེའུ་མིག་བཀོད་ཡིན་དུས་ག་རེ་ཆགས་རེད། ད་ང་ཚོ་དེ་རེའུ་མིག་གཟུགས་སུ་ཕབ་པ་དང་གཅིག་པ་རེད། ད་དེ་བྱེད་དུས་ནི་དེ་ནི་མ་ལ་རེའུ་མིག་ཡིན་ནའི་མ་ག་རེ་ཟེར། མར་ཡར་མར་འགྲོ་ཡ་དེ་ཐེངས་མ་དང་པོ་དེ་ནི་གཅིག་གཉིས་གསུམ་བྲིས་འདུག་བ། གཅིག་གཉིས་གསུམ་དེ་ག་རེ་རེད་ཟེར་ན་ཁོ་དུས་ཚོད་ཕྱི་སྟོང་བའི་གི་དབྱེ་བ་ནང་གསེས་གསུམ་པོ་དེ་རེད། དབྱེ་བ་གསུམ་དེ་རེད། ད་དེ་ཚུར་ཕྱོགས་དེ་མིང་ཟེར་ཡ་དེ་དབྱེ་བ་གསུམ་པོ་དེ་ལ་སོ་སོ་ལ་མིང་ག་རེ་བཏགས་གི་རེད་ཟེར་བ། དེ་དུས་ཚོད་ཕྱི་སྟོང་བའི་བྱེ་བྲག་གཅིག་ལ་ཨ་ནི་དཔལ་ལྡན་མ་ཡིན་པའི་ཕྱི་སྟོང་བ་ཟེར་དེ་གཅིག་རེད། དེ་ནས་ཁོ་སྡེ་ཚན་གཉིས་པ་དེ་ལ་དཔལ་ལྡན་ཕྱི་སྟོང་བ་ཟེར་མིང་དེ་རེད་བ། དེ་ནས་གསུམ་པ་དེ་ལ་བྱེད་ཚིག་མ་ནིང་ཅན་གྱི་དུས་ཚོད་ཕྱི་སྟོང་བ་ཟེར་དགོས་རེད། ཡ་དེ་གསུམ་པོ་དེ་དབྱེ་བ་གསུམ་གྱི་མིང་བྱས། དེ་ནས་དེའི་ཚུར་ཕྱོགས་དེ་ད་མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་ཟེར་འདུག་ག། དེ་ནི་འོ་དེ་ལྟ་བུའི་ད་དུས་ཕྱི་སྟོང་བ་དེ་ཚོ་གི་ད་འགྲོ་ལུགས་འགྲོ་སྟངས་དེ་དེའི་ནང་ནས་སྙན་བརྒྱུད་འདི་འདི་ཡིན་ཟེར་འདི་ཐོབ་པའི་ཆ་ཟེར་ཏེ་དེ་ཆ་འདི་གི་དབང་དུ་བྱས་ནས་ད་སྙན་བརྒྱུད་དེ་ཚོ་བྲིས་བྱ་ཡོད་རེད་ད། འོ་ཡ་ད་དེ་ཚོ་དེ་དང་པོ་དེ་ལ་དཔལ་ལྡན་མ་ཡིན་པའི་ཕྱི་སྟོང་བ་དེ་ལ་ཁོ་མ་འོངས་པ་ལ་ཡིན་གཅིག་མིན་གཅིག་མ་ཎི་རང་ཕུལ་དགོས་རེད་བ། མ་ཎི་རང་ཕུལ་དགོས་རེད། མ་ཎི་གཉིས་ནང་ནས་མ་ཎི་ག་ཡིན་གྱི་དེ་ཡིན་ན། འོ་དེ་མ་འོངས་པ་དེ་ལ་མ་ཎི་ག་རང་གིས་ཕུལ་བ་མ་གཏོགས་སྙན་བརྒྱུད་གཞན་གང་ཡང་མེད་པ། ད་ལྟ་བ་ལ་ནི་འ་ཡིག་གིས་ཕུལ་བའི་ཁྱབ་པ་ཡོད་པ། མོ་ག་ཡིག་གིས་ཕུལ་བའི་ཆ། དེ་ཕར་ཕྱོགས་འདས་པ་དེ་ལ་ནི་ཕོ་བ་ཡིག་གིས་ཕུལ་བའི་ཆ། དེ་ཚོ་དེ་ད་དཔལ་ལྡན་མ་ཡིན་པའི་གི་ཕྱི་སྟོང་བ་དེའི་གི་བྱ་ཚིག་མ་ཎི་ཡིན་ན་དེའི་སྙན་བརྒྱུད་ལ་ཕོ་ག་ས་སྙན་བརྒྱུད་ལ་ཨ་ནི་འདི་བྱ་ཚིག་མ་འོངས་པའི་སྙན་བརྒྱུད་ལ། མ་ཎི་ག་ད་གཉིས་པོ་གང་རུང་ཡིན་པའི་ཆ་ཟེར་དེ་རེད་བ། དེ་རེད། དེ་ནས་དེ་ད་ལྟ་བ་ལ་སྙན་བརྒྱུད་འ་ཡིས་ཕུལ་བའི་ཆ། སྙན་བརྒྱུད་མོ་ག་ཡིག་ཡིན་པའི་ཆ། དེ་ནས་དེའི་འདས་པ་དེ་ལ་སྙན་བརྒྱུད་ཕོ་བ་ཡིག་གིས་ཕུལ་བའི་ཆ། ད་དེ་ཆ་མཐའ་དབང་དུ་བྱས་པ་རེད་ད། ད་དེ་ཕར་ཕྱོགས་དེ་ནས་བ་ལ་ནི་སྐུལ་ཚིག་ལ་ད་སྐུལ་ཚིག་ལ་ལྟ་རྒྱུ་མི་འདུག། སྐུལ་ཚིག་ལ་སྙན་བརྒྱུད་ཡོད་པ་མེད་པ་ཅི་རེད་པ་ཕལ་ཆེ་བ་དེ་སྙན་བརྒྱུད་མེད་པ་ཆགས་ཀྱི་འདུག། དེ་འདྲ་རེད། དེ་ནས་ད་དེ་གི་མིང་གཞི་ག་རེ་ཡོང་གི་འདུག་ཟེར་ན། དེ་ནས་མིང་གཞི་ལ་རྐྱང་པ་དང་འདོགས་ཅན། གཙོ་བོ་ད་མིང་གཞི་རྐྱང་པ་རང་ཡོང་གི་འདུག་ཟེར་བ། དེ་ནས་འདོགས་ཅན་ཉུང་ཉུང་ཞིག་འདུག་ཟེར། ད་ཡ་བཏགས་ར་བཏགས་ཡོད་མཁན་ཉུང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 ་ཞིག་འདུག་ཟེར། ད་དེ་ཕར་ཕྱོགས་དུ་ཁོ་གྲངས་ཀ་ག་ཚད་འདུག་ཟེར། གྲངས་ཀ་20་ཐམ་པ་འདུག་ག། གཙོ་བོ་མ་འོངས་པ་ལ་ག་ཡིས་ཕུལ་མཁན་གྱི་དཔལ་ལྡན་མ་ཡིན་པའི་ཕྱི་སྟོང་བ་དེ་ལ་གྲངས་ཀ་ག་ཚད་འདུག་ཟེར་ན་གྲངས་ཀ་20་ཐམ་པ་འདུག་ཟེར། ད་དཔེར་ན་ང་ཚོ་འདི་ཡོད་པ་ཨ་ནི། དཔེ་བརྗོད་གཅིག་གཉིས་བཞག་ན་ག་རེ་རོགས་དང་། གཟུང་བྱ་འཛིན་བྱེད་ཏག་ཏག་ལྟར། གདུལ་བྱ་འདུལ་བྱེད་ཟེར་ཡོད་པ། དཔེར་ན་གདུལ་བྱ་འདུལ་བ་ཟེར། གདུལ་བྱ་གདུལ་བྱ་ཟེར་དེ་མ་འོངས་པ་རེད་བ། གདུལ་བྱ་ཟེར། ཨ་ནི་ད་ལྟ་བ་ལ་འདུལ་བྱེད་ཟེར། དེ་ཚོ་དེ་མ་འོངས་པ་ལ་ག་སྔོན་འཇུག་གིས་ཕུལ་བ་རེད་དོ། ག་ད་ཞབས་ཀྱུ་དུ་ལ་གདུལ་བྱ། ད་ལྟ་བ་ལ་འདུལ་བྱེད། ཨ་ནི་འདས་པ་ལ་བཏུལ་ཟིན། བའོ་ད་ཞབས་ཀྱུ་བཏུ་ལ་བཏུལ་ཟེར་ནས་བ་སྔོན་འཇུག་གིས་ཕུལ་བ། ཨ་ནི་དེའི་ཕར་ཕྱོགས་སྐུལ་ཚིག་ལ་ཐུལ་ཅིག་ཟེར་བ། དེ་ནང་བཞིན་གཟུང་བྱ་འཛིན་བྱེད་བཟུང་ཟིན། ཟུངས་ཤིག། བློ་ལ་བཟུང་བ་ལ་སོགས་པ་དེ་རེད། ཡང་མིན་ན་གཡང་ས་ལ་མར་ལྷུང་འགྲོ་མཁན་དེ་ཚོ་ཡར་བཟུང་བ་ཡར་འཛིན་པ་རེད་བ། འོ་དེ་འདྲའི་གི་ཆ་ནས་རེད། འོ་ད་དེ་ཚོ་བྲིས་ཏེ་ནི་གཟུང་བྱ་འཛིན་བྱེད་བཟུང་ཟིན་ཟུངས་ཤིག་ཟེར། འོ་དེ་བཟོ་དུས་འདི་གི་འབྲི་ཚུལ་དེ་ཏག་ཏག་ཡོང་གི་འདུག་བ། སྒྲ་གདངས་ཏག་ཏག་ཡོད་པ་རེད། ད་དེའི་རིགས་ག་ཚད་འདུག་ཟེར་ན་གྲངས་ཀ་20་མ་གཏོགས་མི་འདུག། མང་པོ་ཞེ་དྲག་མི་འདུག། ད་དེའི་འོག་ལ་ཡང་དཔལ་ལྡན་མ་ཡིན་པའི་ཕྱི་སྟོང་བ་ཁོ་རང་ནང་གསེས་ཡང་སྔོན་འཇུག་ད་ཡིས་ཕུལ་མཁན་གཅིག་ཡོད་རེད་བ། སྔོན་འཇུག་ད་ཡིས་ཕུལ་མཁན་དེ། འོ་དེ་ལ་རིགས་ག་ཚད་འདུག་ཟེར་ན་དེ་ལ་གྲངས་ཀ་16་ཐམ་པ་འདུག་ག། འོ་ད་དེ་ལྟ་བུའི་རིགས་ཅན་དེ་ལ་མ་འོངས་པའི་བྱ་ཚིག་དེ་ལ་སྔོན་འཇུག་ད་ཡིས་ཕུལ་བའི་ཆ་ཟེར། དཔེར་ན་ད་དབབ་པ་དབབ་ལྟ་བུ། གཏན་ལ་དབབ་པར་བྱ་ཟེར་བ། གཏན་ལ་དབབ་པར་བྱ་ཟེར། སྔོན་འཇུག་མ་འོངས་པའི་བྱ་ཚིག་དེ་ཚོ་ལ་སྔོན་འཇུག་ད་ཡིག་གིས་ཕུལ་བ། ད་འདིར་ད་དགག་བྱ་འགོག་བྱེད་བཀག་ཟིན་ཁོག་ཅིག་ཟེར་ཏེ། ཏག་ཏག་རེད། ད་ ཆུ་ལ་སོགས་པ་ཆུ་འགག་ཟེར་བ། ཆུ་འགག་ཡང་མིན་ན་སྔ་རྒོལ་གྱི་ཕྱི་རྒོལ་བཀག་ཟེར་ཡོད་རེད་བ། དེ་དགག་བྱ་འགོག་བྱེད་བཀག་ཟིན་ཟེར། བཀག་ཟེར་དུས་བ་ཀ་ག་བཀག། འགོག་བྱེད་འ་ག་ར་འགོ་ག་འགོག་ད་ལྟ་བ་རེད་བ། འོ་དེ་འདྲ་རེད། ཁོག་ཅེས་ཟེར། ཕ་ཇོ་སྐུལ་ཚིག་ལ་ཁ་ན་རོ་ཁོ་ག་ཁོག་ཟེར་དེ་ལ་རེད་བ། དེ་རེད། ད་མིང་གཞི་དེ་ལ་མིང་གཞི་རྐྱང་པ་བྱས། འདོགས་ཅན་ཡི་གེ་ཉུང་ཉུང་ཞིག་ཡོད་ཟེར། དེ་གི་གྲངས་ཀ་དབང་དུ་བྱས་པ་ཡིན་ན་16་རེད་འདུག་བ། མདོར་ན་དཔལ་ལྡན་མ་ཡིན་པའི་སྤྱིར་བཏང་བ་དེ་ལ་གྲངས་ཀ་གཉིས་ཀ་བསྡོམས་པ་ཡིན་ན། དེ་ནི་36་ཟེར་ཡིན་འདུག་ཨ། གྲངས་ཀ་གཉིས་ཀ་བསྡོམས་པ་ཡིན་ན་དཔལ་ལྡན་མ་ཡིན་པའི་སྤྱིར་བཏང་བ་ལ། འོ་དུས་སུ་འདི་རེད། གྲངས་ཀྱི་དབང་དུ་བྱས་པ་ཡིན་ན་36་བྱས། ད་དེ་ནི་སྡེ་ཚན་གཉིས་པ་དེ་དཔལ་ལྡན་སྤྱིར་བཏང་བ་རེད། དཔལ་ལྡན་སྤྱིར་བཏང་བ་ད་གིན་གཏན་ལ་དབབ་བྱ་ཟེར་དེ་ལྟ་བུ། ག་རེ་རེད་ཟེར་ན་དཔལ་ལྡན་སྤྱིར་བཏང་བ་ཟེར་དགོས་པའི་རྒྱུ་མཚན། དེའི་མིང་གཞི་དེ་པ་ཕ་བ་མ་གང་རུང་ནས་ཡོང་མཁན་དེ་རེད་བ། པ་ཕ་བ་མ་ནས་ཡོང་མཁན་གྱི་མིང་གཞི་པ་ཕ་བ་མ་ནས་ཡོད་བསྡད་མཁན་དེ་ལ་ཨ་ནི་དཔལ་ལྡན་གྱི་སྤྱིར་བཏང་བ་ཟེར། གཏན་ལ་དབབ་པར་བྱ་ཟེར་བ་ལྟ་བུ་ཡིན་ན་ད་དབབ་པ་དབབ་ཟེར་མིང་གཞི་བ་རེད་འདུག་བ། དེ་ནས་འ་བ་འགྲེང་བུ་འབེ་བ་ས་འབེབས་ཟེར་དེ་ཡང་མིང་གཞི་བ་རེད་འདུག་བ། སྔོན་འཇུག་གི་དབང་དུ་བྱས་པ་ཡིན་ན་མ་འོངས་པ་ལ་ད་དང་ད་དེ་མ་ནིང་རེད་བ། ཏག་ཏག་མ་བྱ་ཚིག་མ་ནིང་གི་འཕོ་བ། ཨ་ནི་བྱེད་པ་མོ་ག་ཡིག་གི་འཕོ་བ་དེ་གཉིས་ཏག་ཏག་ཚང་གི་འདུག་བ། ད་དཔལ་ལྡན་ལས་གཞན་འདས་པ་འཕོས་འཕོ་ཞིང་ཟེར། ཁོ་དཔལ་ལྡན་ཡིན་ཙང་ཕོ་བ་ཡིག་འཕོ་ས་ཡོད་མ་རེད་ཟེར། ག་རེ་ཟེར་ན་རང་གི་སྟེང་དུ་འཕྲད་པ་ན་ཕོ་ཡང་མོ་ལ་འཇུག་མི་འཇུག་ཟེར། ཁ་སང་ཡིན་རྟགས་འཇུག་གི་མགོ་དེ་ལ་མི་འཇུག་པ་ཞེས་པའི་སྐབས་དེ་འགྲོ་ཚར་སོང་ང་། སྤྱིར་བཏང་སྔོན་འཇུག་དེ་དག་ཨ་ནི་འཇུག་འདི་འདྲ་འདི་འདྲ་འཇུག་གི་རེད། ཡིན་ན་ཡང་དམིགས་བསལ་རང་གི་སྟེང་དུ་འཕྲད་པ་ན་ཟེར། སོ་སོ་དང་སྡེ་པ་གཅིག་པ་ཡིན་གྱི་འཕྲད་ཡོང་དུས་དེ་ནི་ཕོ་ཡང་མོ་ལ་འཇུག་མི་འཇུག་མ་ནིང་མོ་ཡང་དེ་བཞིན་ནོ་ཟེར་ནས་འཇུག་གི་མ་རེད་གསུངས་ཚར་བ། དེ་ཡིན་ཙང་སྔོན་འཇུག་ཕོ་བ་ཡིག་དེ་རང་གི་སྡེ་ཚན་གཅིག་པ་པ་ཕ་བ་མ་དེ་ཚོ་ལ་མི་འཇུག་ཟེར། དེ་ཡིན་ཙང་ད་ལྟ་གཏན་ལ་ཕབ་ཟིན་ཟེར་ན་མིང་གཞི་ཕ་རེད་འདུག་བ། མིང་གཞི་ཕ་དེ་དང་སྔོན་འཇུག་བ་གཉིས་པོ་དེ་སྡེ་ཚན་གཅིག་པ་ཡིན་ཙང་ཨ་ནི་བ་སྔོན་འཇུག་མི་འགྲོ་བ་བྱས། ད་དེའི་རིགས་དེ་ལ་སྔོན་འཇུག་མེད་རེད། དེའི་འདས་པ་ལ་སྔོན་འཇུག་མེད་མཁན་དེ་རེད། དཔལ་ལྡན་སྤྱིར་བཏང་བའི་ནང་གི་འདས་ཚིག་ཡིན་ན་ཁྱོད་ལ་སྔོན་འཇུག་མེད་པས་ཁྱབ་ཟེར་ཆོག་རེད། འོ་དེ་རེད། དེ་ཡིན་ཙང་སྔོན་འཇུག་མེད་པའི་རྟགས་ལ་ངས་དེ་ཀླད་ཀོར་ཅིག་བྲིས་ཀྱི་འདུག་ག། དེ་རེད། ད་དེའི་ཕར་ཕྱོགས་དེ་ལ་སྐུལ་ཚིག་དེ་ལ་གཏན་ལ་ཕོབ། ཕ་ན་རོ་ཕོ་བ་ཕོབ་ལབ་ཀྱི་རེད་བ། དེ་ལ་སྔོན་འཇུག་མེད་རེད་བ། འོ་ཡ། ད་དེའི་རིགས་ག་ཚད་འདུག་ཟེར་ན་གྲངས་ཀ་13་ཐམ་པ་འདུག། གྲངས་ཀ་13། དཔལ་ལྡན་སྤྱིར་བཏང་བ་གྲངས་ཀ་13་བྱས། ད་དེ་ནས་ང་ཚོ་སྤྱིར་བཏང་བའི་རིགས་གསུམ་པ་དེ་ལ་བྱེད་ཚིག་མ་ནིང་ཅན་ཟེར། ད་བྱེད་ཚིག་མ་ནིང་ཅན་ཟེར་དེ་ནི་བྱེད་ཚིག་ཟེར་མཁན་ད་ད་ལྟ་བ་ལ་གོ་དགོས་རེད་བ། ད་ལྟ་བ་ལ་ཁོ་མ་ནིང་ཡོང་མཁན་ཅིག་ཡོང་གི་འདུག་ཟེར། དེ་ལ་བྱེད་ཚིག་མ་ནིང་ཅན་ཟེར། ད་ང་ཚོ་སྡོམ་ཚིག་ནང་ལ་བྱས་ན་རྗེས་འདིར་མ་ནིང་སྲིད་ཟེར་གྱི་བ། རྗེས་འདིའི་དབང་དུ་བྱས་པ་ཡིན་ན། བྱེད་ཚིག་ད་ལྟ་བ་ལ་ནི་མ་ནིང་ཡོང་མཁན་ཅིག་ཡོང་གི་རེད་ཟེར་དེ་རེད། ད་དེ་ང་ཚོ་མིང་དེ་ལ་བྱེད་ཚིག་མ་ནིང་ཅན་ཟེར་ནས་མིང་བཏགས་རེད། འོ་དེ་འདྲ་རེད། ད་བྱེད་ཚིག་མ་ནིང་ཅན་གྱི་དུས་སུ་སྤྱིར་བཏང་བ་དེ་གི་ཁོ་འགྲོ་སྟངས་འདྲ་བོ་དེ་མ་འོངས་པ་ལ་ག་ད་གཉིས་པོ་གང་རུང་གི་འཕོ་བ། དེ་བཞིན་དུ་ད་ལྟ་བ་ལ་ཡང་ག་ད་གཉིས་པོ་གང་རུང་གི་འཕོ་བ་ཟེར། དེ་ཕར་ཕྱོགས་འདས་པ་ལ་ཕོ་བ་ཡིག་འཕོ་བས་ཁྱབ་ཟེར། རེད་བ། དེ་ནས་དེའི་ཕར་ཕྱོགས་ལ་སྐུལ་ཚིག་དེ་ལ་ནི་ཡོད་དང་མེད་ཅི་རིགས་ཡོད་ཟེར་བ། འོ་དེ་རེད། ད་མིང་གཞིའི་དབང་དུ་བྱས་པ་ཡིན་ན་དེ་ཚོ་ལ་མིང་གཞི་རྐྱང་པ་མ་གཏོགས་མགོ་ཅན་འདོགས་ཅན་ཡོང་ས་ཁོ་རང་མེད་ཟེར་བ། ག་རེ་རེད་ཟེར་ན་སྔོན་འཇུག། འོ་རེད། སྔོན་འཇུག་ག་ཡིག་འཕོ་བ་དེ་ལ་མིང་གཞི་རྐྱང་པ་ཁོ་ན་ཡིན་པས་ཁྱབ་རེད་བ། མི་འདི་འདོགས་ཅན་ནི་ཡོད་མ་རེད། བཙན་པོ་ནི་ཡོད་མ་རེད། ད་ད་ཡིག་དེ་ལ་ཡང་འདོགས་ཅན་ཅིག་ཡོད་རེད་ད། རྐྱང་པ་དང་འདོགས་ཅན་གཉིས་ཡོད་པ། དེ་རེད། དཔེར་ན་ག་རེ་རེད་གོ། ད་ཨ་ལས་ད་ཡིག་དེ་འཕོ་བ་དེ་ལ་གྲངས་ཀ་གཉིས་མ་གཏོགས་ཁྱོན་ནས་ཡོད་མ་རེད། ད་གྲངས་ཀ་གཉིས་གཅིག་པོ་རེད། ག་རེ་ཟེར་དེ་དགར་བྱ་དགར་བྱེད་ཟེར་ནས། དགར་བྱ་དགར་བྱེད་བཀར་ཟིན་འཁོར་གྱིས་ཟེར་དེ་གཅིག་རེད། ད་ཡིག་འཕོ་བ་དེ། དེ་ནས་བགྲང་བྱ་བགྲང་བྱེད་བགྲངས་ཟིན་བགྲངས་ཤིག་ཟེར། དེ་སྲེད་པའི་ཞེ་ས་ལ་བགྲང་ཟེར་གི་རེད་བ། ད་ག་ར་བཏགས་གྲ་ན་རོ་འགྲོ་ང་བགྲང་ཟེར་ན་སྲེད་པའི་ཞེ་ས་དེ་བྱེད། སྲེད་པའི་ཞེ་ས་ལ་བགྲང་བྱ་དང་བགྲང་བྱེད་ཟེར་གཉིས་ཀ་ལ་ད་ཡིག་འཕོ་བ་རེད་དོ་བ། ད་ལྟ། མ་འོངས་པ་དང་ད་ལྟ་བ་གཉིས་ཀ་ལ་སྔོན་འཇུག་ད་ཡིག་འཕོ་བ། དེ་ཡིན་ནི་རྗེས་འདིར་མ་ནིང་སྲིད་ཟེར་དེ་གཅིག། དེ་ནི་འདས་ཚིག་ལ་བ་ཀ་ར་བཏགས་བཀྲ་ན་བཀྲོ་ང་ས་བགྲངས་ཟེར་སྔོན་འཇུག་བ་ཡིག་འཕོ་བ་རེད་དོ་བ། དེ་ནི་འདས་སྐུལ་ཚིག་དེ་ལ་བགྲངས་ཤིག་ཟེར་ནས། ཕ་གི་ཕར་ཕྱོགས་དེ་ལ་ཡང་འཇུག་ས་ཡོད་མཁན་དེ་བྱེད། ཡང་ད་དེ་ག་རེ་ཟེར་ན་འདོགས་ཅན་རེད་འདུག། ར་བཏགས་ཅན་རེད་འདུག་བ། ར་བཏགས་ཅན་ལ་འདོགས་ཅན་ཟེར། ད་དེ་བཟོ་དུས་ནི་སྔོན་འཇུག་ད་ཡིག་འཕོ་མཁན་གྱི་བྱེད་ཚིག་མ་ནིང་ཅན་དེ་ལ་ནི་གྲངས་ཀ་གཉིས་མ་གཏོགས་མེད་པ། དེ་ལ་མིང་གཞི་རྐྱང་པ་ཡིན་མཁན་གཅིག་དང་། འདོགས་ཅན་ཡིན་མཁན་གཅིག། འོ་དེ་འདྲའི་གྲངས་ཀ་གཉིས་མ་གཏོགས་མི་འདུག། ད་བྱེད་ཚིག་མ་ནིང་ཅན་དེ་ངས་གཅིག་བཟོ་ནས་བཞག་ཡོད་རེད། ག་རེ་ཟེར་ན་ཁོ་ད་དེ་ཧ་ཅང་ཉུང་ཉུང་རེད་འདུག་བ། གཅིག་རང་བྱས་ནས་ཕར་ནང་གསེས་དབྱེ་བ་མ་ཕྱེ་བ་བྱས། ཨ་ནི་མཁས་པ་ད་ལྟ་མཁས་པ་གཞན་པ་གཙོ་བོ་དེ། བྱེད་ཚིག་མ་ནིང་ཅན་དེ་ལ་ག་ད་གཉིས་ཀ་ཡོད་པ་ཡིན་ཙང་། དུས་སུ་སྤྱིར་བཏང་བ་དེ་ལ་སྡེ་ཚན་བཞི་བཟོ་ནས་བཤད་འདུག་ག། སྡེ་ཚན་བཞི་གི་དབྱེ་བ་བཤད་འདུག། ད་ཡིན་ན་དེ་གཉིས་མ་གཏོགས་མེད་པ་ཚེ་ཤེས་རིག་གས་མི་འདུག་དེ་སྙོམས་པོ་ཟེར་པ་གཅིག་བཞག་བྱས་ན་ད་བདེ་ས་རེད་བསམ་ནས་ཞེ་ཚིག་མ་ཎི་ཅན་གྱི་དུས་གསུམ་4000་ཟེར་གཅིག་རང་ངོ་ཟེར་བཞག་བྱ་ཡིན། ག་དེ་ལ་བ་ཚན་འདུག་ག་ཞེ་ཚིག་མ་ཎི་ཨ་ནི་ག་ཡིག་ཅན་དེ་ག་ཚད་འདུག་ཟེར་ན་གྲངས་ཀ་18་འདུག་གཉིས་ཀ་བསྡོམས་པས་20་ཐམ་པ་འདུག་རེད་པ། ད་མདོར་ན་གོང་འོག་སྡེ་ཚན་གསུམ་ཀ་བསྡོམས་པས་གྲངས་ཀ་69་ཐམ་པ་ཡོད་རེད། དེ་རེད། གསལ་བཤད་ཞུ་རྒྱུར་འདིར་རེའུ་མིག་ཏུ་བཀོད་པའི་ག་ད་ཞེས་སོགས། ཞེས་སོགས་ནི་སྔོན་འཇུག་མཚོན་བྱེད་དང་འོ་རེད། ད་ཡིན་འདི་ནང་ག་ད་ག་བ་ཟེར་ནས་བཀོད་བཞག་འདུག་ག་འོ་དེ་ཚོ་ག་རེ་ཟེར་ན་སྔོན་འཇུག་ག་སྔོན་འཇུག་ག་སྔོན་འཇུག་བ་ཟེར་ནས་མཚོན་བྱེད་ཡིན་ཟེར། ཀླད་ཀོར་ནི་སྔོན་འཇུག་མེད་པ་མཚོན་བྱེད་ཡིན་ཟེར། དེ་ནས་མིང་གཞི་རྐྱང་འདོགས་ཟེར་ན། དུས་གསུམ་བྱ་ཚིག་དེའི་མིང་གཞི་དེ་ལ་ཨ་ནི་མིང་གཞི་རྐྱང་པ། རྐྱང་པ་ཟེར་ཡོང་དུས་མགོ་ཅན་དང་འདོགས་ཅན་མེད་མཁན། དེ་འདྲའི་རྐྱང་པ་དང་། ཨ་ནི་འདོགས་ཟེར་ཡོང་དུས་ཡ་བཏགས་ར་བཏགས་ཡོད་མཁན། བརྩེགས་ཟེར་ཡོང་དུས་གཙོ་བོ་ར་མགོ་ལ་མགོ་ས་མགོ། མཚམས་མཚམས་ལ་དེའི་ཁ་ལ་ཡ་བཏགས་ར་བཏགས་ཡོད་བསྡད་པ་སུམ་བརྩེགས་ཡིན་མཁན་དེ་འདྲའི་ལ་གོ་རྒྱུ་ཡོད། གཙོ་བོ་བརྩེགས་པ་ཟེར་ཡོང་དུས་མགོ་ཅན་ལ་གོ་རྒྱུ་རེད། རེད་པ། དེ་འདྲ་རེད། མིང་གཞི་རྐྱང་འདོགས་བརྩེགས་སུ་གང་ཡིན་མཚོན་པ་དང་གྲངས་ཞེས་པའི་ནང་། དུས་གསུམ་བྱ་ཚིག་དེ་ཡོད་ཀྱི་གྲངས་ཐོ་བཀོད་ཡོད་ཟེར། ད་དེ་རེའུ་མིག་གི་གསལ་བཤད་བྱས་རེད་པ། ཡང་ད་བདེ་བླག་ཏུ་རྟོགས་ཤིང་འདི་དག་གི་དཔེར་བརྗོད་གྲངས་དང་བཅས་པ་ཅུང་ཟད་འགོད་ན་ཟེར། དཔལ་ལྡན་མ་ཡིན་པའི་ཕྱིར་གཏོང་བ་དེ་ལ་གཞལ་བྱ་འཇལ་བྱེད་འཇལ་འཇོལ་ཅིག་གདུལ་བྱ་འདུལ་བྱེད་བཏུལ་ཐུལ་ཅིག་གཟུང་བྱ་འཛིན་བྱེད་བཟུང་ཟུངས་ཤིག་ད་འདི་མ་ཚིགས་བཅད་ཀྱི་རྣམ་པ་ལ་བཟོ་བྱ་ཡོད་རེད་ད། བཅའ་བྱ་འཆའ་བྱེད་བཅའ་ཆོག་ཤིག་ཅེས་པ་ལ་སོགས་པ་20་ཐམ་པ་དང་། ཨ་ནི་དགག་བྱ་འགོག་བྱེད་བཀག་ཁོག་ཅིག་དགང་བྱ་འགེང་བྱེད་བཀང་ཁོང་ཤིག་དགུག་བྱ་འགུག་བྱེད་བཀུག་ཁུག་ཅིག་དགོད་བྱ་འགོད་བྱེད་བཀོད་ཁོད་ཅིག་ཅེས་པ་ལ་སོགས་པ་16་བཅས་36་ཡོད་ཟེར། ད་འདི་གང་ག་མར་བྲིས་ཐུབ་མི་འདུག་བ། ཡོངས་སུ་རྫོགས་པ་བྲིས་ཐུབ་མི་འདུག་ད་འདི་ནང་ནས་ཨ་ནི་བཞི་ལྔ་རེ་ཕར་བྲིས་ནས་དེ་ཡི་མཚན་གཞི་དང་ནི་མར་བྲིས་ཆོག་རེད་པ། འོ་དེ་འདྲ་རེད། ད་ངས་འདི་བྲིས་པའི་སྐབས་ལ་མར་ཆ་ཚང་བཀོད་ཡག་གི་ཐབས་ཤེས་གཏོང་ཡོད་མ་རེད། ཡིན་ན་ད་ཕྱིས་སུ་དེ་ཚོ་མར་ཚང་མ་བཀོད་བྱས་ན་ཡག་ས་རེད་བསམ་ནས་ངས་དེ་ལས་ཀ་ཅིག་ལས་ཡོད་དེ། ད་ཡོངས་སུ་རྫོགས་པ་ཚར་མ་སོང་། ད་རྗེས་མ་ཚར་སོང་ན་སྟེང་ཡོད་ཁོ་ཁ་ཁ་ཅིག་བཟང་ཡིན་རེད་པ། འོ་དེ་འདྲ་རེད། ད་ཡོངས་སུ་རྫོགས་པ་ཚར་མ་སོང་། ད་ཕལ་ཆེར་བརྒྱ་ཆ་འདྲ་ཅིག་བྱས་པ་ཡིན་ན་བརྒྱ་ཆ་70་ཡས་མས་ཅིག་ཚར་ཡོད་བསམ་ས་ཞིག་དེ་འདྲའི་ལས་ཀ་ཅིག་ལས་ནས་ཡང་དུས་ཚོད་མ་རག་བཞག་བཞག་ད་པར་དེ། ཡང་དེ་རེད། ད་དེ་ནས་དཔལ་ལྡན་ཕྱིར་གཏོང་བ་དེ་ལ་ཡང་ང་ཚོ་ཆར་སོགས་དབབ་བྱ་འབབ་བྱེད་འབབ་ཟེར། ཆར་པ་འབབ། ཆར་པ་དབབ་པར་བྱ། ཆར་པ་འབབ་པར་བྱེད། ཆར་པ་བབས་ཟེར་བ། དེ། དེ་ནས་གཏན་ལ་དབབ་པར་བྱ། འདི་དབབ་བྱ་འབེབས་བྱེད་ཕབ་ཕོབ་ཟེར། གཏན་ལ་དབབ་པ་གཏན་ལ་འབེབས་པ་ཟེར་དུས་གཏན་འཁེལ་བཟོ་བ་ཟེར་གོ་རེད་པ། གཏན་འཁེལ་བ་ཞེས་པ་དེ་ལ་གཏན་ལ་འབེབས་པ་ཟེར། ཆར་པ་ལ་སོགས་པ་དང་ཆར་པ་དབབ་འབབ་ཟེར་ཏེ་ཁོ་རང་རང་བཞིན་ནམ་མཁའ་ནས་མར་ཆར་པ་ཟགས་ཡོང་བ་དེ་ལ་ཆར་པ་འབབ་པ་ཟེར་བ་ང་ཚོ། དེ་ལ་ཁོ་སྐུལ་ཚིག་ཟེར་མཁན་མི་འདུག་ཡོད་མ་རེད་པ་ད། སྐུལ་ཚིག་ཟེར་ཡོད་མ་རེད། ག་རེ་ཟེར་ན་ཆར་པ་འབབ་མི་འབབ་དེ་ནི་ང་ཚོ་ལ་རང་དབང་ཡོད་མ་རེད་པ། ཆར་པ་ཁོ་རང་ནམ་མཁའ་ནས་མར་རྐྱེན་འདྲ་ཞིག་འཕྲད་སོང་ན་སླེབས་ཡོང་གི་རེད་མ་གཏོགས་དེ། ཆར་པ་འབབ་ཤོག་ཟེར་ཡོད་མ་རེད་པ། དེ་མེད་པ་ཡིན་ཙང་འདི་རེད་དེ། བྱ་ཚིག་འདི་ཚོ་ལ་ངས་འདི་ཟེར་གི་ཡོད་རེད་ད། ད་ལྟ་བྱ་ཚིག་གཞན་དབང་ཅན་ཟེར། བྱས་ཙང་ཆར་པ་བབས་པ་ཟེར་ཁོ་བྱ་ཚིག་རེད་ཟེར་ན་རེད་པ། དེ་བྱ་ཚིག་རེད་དེ། དེ་བྱ་ཚིག་དེ་འདི་རེད། བྱ་བ་ཁོ་རང་རང་བྱ་བ་གཞན་དབང་ཅན་རེད། བྱ་བ་གཞན་དབང་ཅན་ཡིན་ཙང་དེ་འདྲ་བའི་བྱ་ཚིག་དེ་ཡང་བྱ་ཚིག་དེ་ཡང་གཞན་དབང་ཅན་ཆགས་རེད། བྱ་ཚིག་གཞན་དབང་ཅན་དེ་ཚོ་ལ་དངོས་སུ་སྐུལ་ཚིག་ཡོད་མ་རེད་ད་ཁ་ཐུག་གཏན་ལ་དབབ་པར་བྱ་འབེབས་པར་བྱེད་ཟེར་དེ་ཚོ་རེད་དེ། བྱ་བ་རང་དབང་ཅན་རེད། བྱ་བ་རང་དབང་ཅན་ཡིན་པ་དེ་བཞིན་དུ་བྱ་ཚིག་དེ་ཡང་རང་དབང་ཅན་ཆགས་རེད་བ། བྱ་ཚིག་རང་དབང་ཅན་དེ་དག་ལ་དངོས་སུ་སྐུལ་ཚིག་ཁ་ཐུག་འཇུག་ཡ་ཡོད་རེད་ད། ཕབ་ཟེར་ནས་ལབ་ཀྱི་འདུག་བ། ག་རེ་ཟེར་ན། གཏན་ལ་ཕབ་མི་ཕབ་ཀྱི་བྱ་བ་དེ་རང་དབང་ཡོད་རེད་བ། བྱེད་པ་པོ་ལ། བྱེད་པ་པོ་གཏན་ལ་འབེབས་སྙིང་མ་བྲོ་བ་ཡིན་ན་ཁོ་གཏན་ལ་འབེབས་པའི་བྱ་བ་དེ་ལ་མི་འཇུག་ན་འགྲིག་རེད་བ། ན་དེ་རེད། དེ་ཁོ་ཕི་ཁ་ཐུག་ཁོ་རང་ལ་ནི་རང་དབང་ཡོད་མེད་ཀྱི་ཐོག་ནས་བྱ་ཚིག་རང་དབང་ཅན་དང་བྱ་ཚིག་གཞན་དབང་ཅན་ཟེར་ཆགས་འགྲོ་གི་འདུག་ད་དེ་ནང་བཞིན་དབུལ་བྱ་འབུལ་བྱེད་ཕུལ་ཕུལ་ཞིག་ཟེར་ཏེ། གྲི་དང་འབུད་ལ་སོགས་པའི་གི་ཨ་ནི་དབུལ་ཕོངས་ཕུལ་བ་དེ་ལ་ཟེར་བ། འོ་དེ་རེད། དེ་ནས་དབྱུང་བྱ་འབྱིན་བྱེད་ཕྱུང་ཕྱུང་ཞིག་ཟེར་ན་ནི། འོ་ད་ནང་ནས་མར་ཕྱི་ལོགས་མར་བཏོན་པ་དེ་ལ་དབྱུང་བ་ཟེར། ཡང་མིན་ན་མར་ཕུད་པ་ལ་དབྱུང་བ་ཟེར་གི་འདུག་བ། འོ་དེ་རེད། དབྱུང་བྱ་འབྱིན་བྱེད་ཕྱུང་ཟེར་ཕྱུང་ཞིག་ཉོན་མོངས་པ་སྤོང་བ་ལ། དེ་ནི་སུན་འབྱིན་པ། ཉོན་མོངས་སུན་འབྱིན་པ། ཉོན་མོངས་དབྱུང་བ། ཉོན་མོངས་ཕྱུང་བ་ཟེར་གི་འདུག་བ། དེ་རེད། ཉོན་མོངས་རྩ་བ་ནས་ཕྱུང་བ་ཟེར། འོ་དེ་དེ་རེད། ཡང་ད་དེ་བརྗོད་དུས་རྣམ་པར་སུན་འབྱིན་པ་ཟེར་གི་འདུག་རྣམ་པར་སུན་འབྱིན་པ་ཟེར་འདི་དང་ནི་ཉོན་མོངས་རྩ་བ་ནས་ཕྱུང་བ། ཉོན་མོངས་དྲུངས་ནས་ཕྱུང་བ་ཟེར་གི་འདུག་བ། འོ་དེ་ཚོ་རེད། ད་ལྟ་འདི་མར་བཀུག་པ་དང་བཏོན་པ་དང་ཕུད་པ་དང་དེ་ཚོ་གི་དོན་དག་རེད་བ། འོ་དེ་རེད། ཅེས་པ་ལ་སོགས་པ་གྲངས་ཀ་བྱས་ན་གྲངས་ཀ་13་ཡོད་ཟེར་ཏེ་དཔལ་ལྡན་ཕྱིར་གཏོང་བ་དེ་རེད་འདུག་བ། དེ་ནས་བྱེད་ཚིག་མ་ནིང་ཅན་གྱི་ཕྱིར་གཏོང་བ་དེ་ལ་ཀ་ཡོད་ཅ་ཅོ་ཅ་ཆོ་ཅིག་ཟེར། བཅད་བྱ་གཅོད་བྱེད་གཅོད་ཆོད་ཅིག་ཤིང་ལ་སོགས་པ་བཅད་བྱ་གཅོད་བྱེད། ཡི་གེ་ལ་སོགས་པ་གཏོང་བྱ་གཏོང་བྱེད་གཏོང་ཐོང་ཞིག་ཡང་ཤིང་གཤག་གཤག་བྱ་གཤོག་བྱེད་གཤག་སོང་གཤོག་ཤིག་ཟེར། ཅེས་པ་ལ་སོགས་པ། དེ་ནས་ག་རེ་ཟེར། བྱེད་ཚིག་གན་བུ་བཅས་18་ཡོད། 18་དང་དགར་བྱ་དགར་བྱེད་དགར་སོང་དཀར་སོང་འཁོར་ཅིག་ཟེར། དེ་ལོགས་སུ་དགར་བ་ཟེར་བ། ཁ་ཚུར་ང་ཚོ་ཡི་གེ་འདི་ཁ་ཐུག་ལས་སོང་བ་ནས་ལས་འབྱུང་གི་དགར་དུས་དེ་ཟེར། དེ་ཁ་ཐུག་ལ་མང་པོའི་ནང་ནས་གཅིག་ལོགས་སུ་བསྟན་པ་དེ་ལ་དགར་བ་ཟེར་གི་འདུག་བ། དེ་དགར་བ་དེ་རེད། ད་མང་པོའི་ནང་ནས་ཚུར་ལོགས་སུ་བསྟན་པ་དེ་ལ་དགར་བ་ཟེར། དེ་དགར་བྱ་དགར་བྱེད་དཀར་སོང་འཁོར་ཅིག་དེ་ནས་བསད་པའི་ཞེ་ས་གི་བགྲང་བྱ་བགྲང་བྱེད་བགྲངས་སོང་བགྲངས་བགྲངས་ཤིག་ཅེས་པ་ལ་སོགས་པ་དན་བུ་བཅས་གཉིས་ཡོད་ཟེར་བ་དེ་བཟོ་དུས་ད་བསྡོམས་པས་69་ཐམ་པ་ཡོད་ཟེར། ད་དེ་དུས་གསུམ་ཕྱིར་གཏོང་བ་དེ་རེད། ད་དུས་གསུམ་ཕྱིར་གཏོང་བ་ནང་གསེས་དབྱེ་བ་གསུམ་པོ་དེ་མཆན་བསྡོམས་པ་ཡིན་ན་བྱ་ཚིག་69་ཐམ་པ་ཡོད། དེ་ད་ལྟ་བའི་དབང་དུ་བྱས་པ་རེད། དེ་ལ་མ་འོངས་པ་དང་འདས་པ་གཉིས་བརྒྱབ་པ་ཡིན་ན་ནི་བདུན་གསུམ་21་བྱས་དུས་200། 110་ཡས་མས་ཅིག་སླེབས་ས་རེད་བ། དེ་འདྲ་རེད། ད་དེ་ག་ལ་སྐུལ་ཚིག་ཁ་ཤས་ཤིག་བྲིས་པ་ཡིན་ན། དེ་ནི་ག་ཚོད་རེད་བ། བདུན་28་རེད་བ། ད་280་ཡས་མས་ཅིག་སླེབས་ས་རེད་བ། དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ད་དོན་དག་དུས་གསུམ་ཕྱིར་གཏོང་བ་དེ་ལ། བྱ་ཚིག་ག་ཚོད་ཙམ་མང་ན་དེ་མ་གཏོགས་མི་འདུག་ཨོ་ལགས་སོ། དེ་འདྲ་རེད་ཤག་ད་ཡང་གཅིག་བྱས་ན་ང་ཚོ་འདི་ནང་ལ་མ་རག་པ་ཁ་ཤས་ཀྱིས་ལྷག་སྲིད་ཀྱི་རེད་བ། རེད། ཁ་ཤས་ཀྱིས་ལྷག་སྲིད་ཀྱི་རེད། ད་མང་ཆེ་བ་དེ་སླེབས་བསྡད་པ་རེད། ད་འདིར་གྲུ་གཞན་གྱི་ཕྱིར་གཏོང་བ་ཁག་གསུམ་ལ་རིམ་པ་བཞིན་དུ་32་དང་10་དང་14་བཅས་མཆན་དང་56་སྐད་འདུས་ཀྱང་ཕྲན་གྱིས་བོད་རྒྱ་ཚིག་མཛོད་ཆེན་མོ་གཞིར་བཞག་པའི་སྟེང་དུ་མཁས་པའི་དབང་པོ་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་དུས་གསུམ་རེའུ་མིག་བཀོད་པ་སོགས་ལས་ཀྱང་ཁ་བསྐངས་ཏེ་ཞིབ་རྩིས་བྱས་པའི་གྲངས་ནི་གོང་ལྟར་རོ། ད་ཁོང་གིས་ད་ལྟ་བཀོད་བཞག་པའི་དེབ་དེ་ནང་ལ་56་མ་གཏོགས་བཀོད་མི་འདུག་བ། དེ་ང་ཚོ་ད་70་མེད་མེད་རག་འདུག་བ། 69་ཟེར་རག་པ་རེད། ད་དེ་ཕར་ཚུར་དཔེ་ཆ་མང་པོ་ཅིག་ལ་ཞིབ་བསྡུར་བྱས་ནས་རག་པ་རེད། འོ་ཡ་དེ་བྱས། ད་དེ་ནས་གཉིས་པ་དུས་གསུམ་བྱེ་བྲག་པ་ལ་ནང་གསེས་གསུམ་ཟེར། དུས་གསུམ་བྱེ་བྲག་པའི་གོ་དོན་ནི། ད་དུས་གསུམ་བྱེ་བྲག་པའི་ལ་དེ་ལ་ནང་གསེས་ཀྱི་དབྱེ་བ་གསུམ་ཡོད། ཡང་དང་པོ་དེའི་ནང་ནས་དུས་གསུམ་བྱེ་བྲག་པའི་གོ་དོན་ཅིག་བཤད་དགོས་རེད་བ། དུས་གསུམ་བྱེ་བྲག་པའི་གོ་དོན་ནི་ཕོ་ནི་འདས་དང་རྗེས་འཇུག་ཕྱིར་ཞེས་པའི་རྗོད་བྱེད་ཀྱི་ཕོ་བ་ཡིག་དེ་ཟེར། ཕོ་བ་ཡིག་དེ་གཅིག་པོ་ཚུར་ལོགས་སུ་ནས་ཕོ་བ་ཡིག་གི་འཇུག་པ་བྱེ་བྲག་ཏུ་བཀར་བའི་དུས་གསུམ་གྱི་བྱ་ཚིག་ཅིག་ལ་དུས་གསུམ་བྱེ་བྲག་པ་ཞེས་ཟེར་ཞིང་ཟེར། དེ་འགྲིག་གི་འདུག་བ། ག་རེ་ཟེར་ད་ལྟ། ཕོ་ནི་འདས་དང་རྗེས་འཇུག་ཕྱིར་ཞེས་སོགས་ཀྱི་སྐབས་སུ་སྔོན་འཇུག་ལྔ་ཡི་འཇུག་པ་བསྟན་གྱི་རེད་བ། ད་དེའི་ནང་ནས་སྔོན་འཇུག་བྱེ་བྲག་པ་གཅིག་སྔོན་འཇུག་ཕོ་བ་ཡིག་གི་འཇུག་པ་གཅིག་པོ་ཚུར་ལོགས་སུ་བསྟན་ནས་སོ་ག་རེ་ཟེར་རེད། ཡང་དུས་གསུམ་གྱི་བྱ་ཚིག་མང་པོ་ཅིག་ཡོད་རེད་བ། དེ་ཚོ་ཚུར་ལོགས་སུ་བསྒྲིགས་ཡོད་པ་དེ་ལ་དུས་གསུམ་བྱེ་བྲག་པ་ཟེར། ད་ཡང་ང་ཚོ་དོགས་པ་རང་བཞིན་གྱིས་འདི་སླེབས་ས་རེད་བ། ནི་སྔོན་འཇུག་ལྔ་ཡོད་རེད་བ། སྔོན་འཇུག་ལྔ་ཡོད་ན་དེ་ནང་ནས་བ་གཅིག་པོ་ག་རེ་བྱས་ནས་ཁོ་བྱེ་བྲག་ཏུ་བཀར་རེད་ཟེར། དུས་གསུམ་བྱེ་བྲག་པ་ཟེར་མཁན་དེ་ལ་བ་གཅིག་པོ་བཞག་ན་ག་རེ་བྱས་རེད། སྔོན་འཇུག་གཞན་པ་དེ་ཚོ་ཁོ་བྱེ་བྲག་ཏུ་བཞག་ཆོག་གི་མི་འདུག་པས་ཟེར་ན། རེད་བ། དེ་དོགས་པ་ཡོང་ཆོག་གི་རེད་དེ། ག་རེ་ཟེར་ན། ཁོ་བ་གཅིག་པོ་གི་འཇུག་དེ་སྔོན་འཇུག་གཞན་པ་དེ་ཚོ་དང་མ་འདྲ་བ་ཅིག་ཡོད་དེ་རེད་བ། སྔོན་འཇུག་གཞན་པ་དེ་ཚོ་དང་གཏན་ནས་མ་འདྲ་བ་ཅིག་བ་ཡིག་གཅིག་པོ་གི་དཔེ་འཇུག་སྟངས་དེ་ཁོ་མ་འདྲ་བ་ཅིག་ཡོད་བསྡད་པ་རེད། དེ་ཡིན་ཙང་བ་གཅིག་པོ་གི་འཇུག་པ་དེ་ཚུར་བྱེ་བྲག་ཏུ་བཀར་ནས་དུས་གསུམ་བྱེ་བྲག་པ་ཟེར་མཁན་དེ་བཟོ་བཞིན་འདུག་བ། ད་གོ་དོན་དངོས་ནི་གཉིས་པ་བྱེ་བྲག་བྱ་འདས་ཕུགས་འཕོ་བ་ཞེས་སོགས་གོང་བཀོད་ལྟར་ཡིན་ལ། ད་གོང་དུ་མཁས་པ་རྣམ་པ་ཚོ་གི་དུས་གསུམ་བྱེ་བྲག་པའི་མཚན་ཉིད་སྡོམ་ནང་ལ་བཀོད་བཞིན་འདུག་ག་དེ་ནང་བཞིན་ཡིན། གོ་དོན་དངོས་ནི་དེ། དེ་ཡང་དེ་རྩ་བའི་བསྟན་ཚུལ་ནི་ཕོ་ནི་འདས་དང་རྗེས་འཇུག་ཕྱིར་ཞེས་པས་བསྟན་ཏོ། རེད། ད་དུས་གསུམ་བྱེ་བྲག་པ་དེ། རྩ་བ་རྟགས་འཇུག་གི་སྐབས་སུ་ག་བ་ག་འདི་གིས་བསྟན་གྱི་རེད་ཟེར་ན། ད་རྩ་བ་ཚིག་རྐང་དང་པོ་དེ་རང་རེད། ཕོ་ནི་འདས་དང་རྗེས་འཇུག་ཕྱིར་ཟེར་འདུག་བ། དེ་རང་གིས་བསྟན་པ་ཡིན། ད་གཞན་པ་ཚིག་རྐང་གཞན་པ་དེ་ཚོ་ལ་ཁོ་འབྲེལ་བ་ཅིག་མེད། འོ་ཡ། དེ་ཡིན་ཙང་ཕོ་ནི་འདས་དང་རྗེས་འཇུག་ཕྱིར་ཞེས་པས་བསྟན་ཏོ་ཟེར། ད་དུས་གསུམ་བྱེ་བྲག་པའི་མན་ངག་དེ་རེའུ་མིག་ནང་ལ་འདི་བཀོད་བཞིན་འདུག་བ། ད་ཡང་དུས་གསུམ་བྱེ་བྲག་པ་ལ་ཡང་ནང་གསེས་ཁག་གསུམ་འདུག་ད་གིན་ཕྱིར་གཏོང་བ་ལ་གསུམ་འདུག་བ། དེ་ནང་བཞིན་དུས་གསུམ་བྱེ་བྲག་པ་ལ་ཡང་ནང་གསེས་དབྱེ་བ་གསུམ་ཡོད། ད་གསུམ་པོ་དེ་གི་མིང་དེ་ལ་ཨ་ནི་བྱེད་ཚིག་འཕོ་མེད་ཅན་ཟེར། འོ་ཡ། དེ་ནི་བྱེད་ཚིག་གན་བུ་ཅན་ཟེར་གཅིག་དེ་ནི་བྱེད་ཚིག་གན་བུ་ཅན་ཟེར་ནས་གཅིག་རེད་བ། འོ་ཡ། ཁག་གསུམ་དེ་ཡིན་ཟེར། ད་དེ་དུས་གསུམ་བྱེ་བྲག་པ་ལ་ནང་གསེས་དབྱེ་བ་གསུམ་པོ་དེ་ད་ལྟ་བ་རང་གི་སྒོ་ནས་ཁྱད་པར་ཤེས་དགོས་རེད་མ་གཏོགས། འདས་པ་མ་འོངས་པ་གཉིས་ནང་ནས་ཁྱད་པར་ཤེས་ས་ཁོ་རང་ཨེ་ཡོད་ཟེར་ན་མེད་ཟེར། ག་རེ་ཟེར་ན་དུས་གསུམ་བྱེ་བྲག་པའི་འདས་པ་དང་མ་འོངས་པའི་བྱ་ཚིག་ཡིན་ན། སྔོན་འཇུག་ཕོ་བ་ཡིག་གིས་འཕོ་བས་ཁྱབ་ཟེར་དགོས་རེད། རེད་བ། སྔོན་འཇུག་ཕོ་བ་ཡིག་ཡིན་པས་ཁྱབ་ཟེར། དེ་བཟོ་དུས། དུས་གསུམ་བྱེ་བྲག་པའི་མ་འོངས་པའི་བྱ་ཚིག་གང་ཡིན་པ་དེ་ལ་བ་སྔོན་འཇུག་ཡིན་གཅིག་མིན་གཅིག་བྲི་དགོས་ཀྱི་ཡོད་རེད། དེ་རེད། དེ་ཕར་ཕྱོགས་འདས་པ་དེ་ལ་ཡང་དེ་ག་རང་བ་སྔོན་འཇུག་བྲི་དགོས་ཀྱི་ཡོད་རེད། དེ་ཁྱད་པར་ཡོད་རེད་བ། འོ་ཡ་དེ་བྱེད་དུས་ཆད་མཐའ་འདི་འདྲ་བཅད་ཡོང་དུས་ང་ཚོ་རྗེས་མ་ཁོ་བློ་ལ་བདེ་བོ་ཞེ་པོ་ཅིག་ཡོད་རེད་ད། སོ་སོ་སྦྱོང་མཁན་ཡིན་ན་འདྲ་དེ་མ་འོངས་པ་དངོས་སུ་བེད་སྤྱོད་གཏོང་ནས་བྲི་བའི་སྐབས་ལ་ཡང་འོ་དེ་ཚོ་ཕར་ཆད་མཐའ་དེ་ཚོ་བློ་ལ་ཏོག་ཙམ་ངེས་ཐུབ་པ་ཡིན་ན། འོ་ད་དུས་ཚོད་ཞེ་དྲག་པ་ཡིན་ན་ད་མ་འོངས་པ་ལ་ཡིན་གཅིག་མིན་གཅིག་བ་སྔོན་འཇུག་དགོས་ཀྱི་ཡོད། འདས་པ་ལ་བ་སྔོན་འཇུག་དགོས་ཀྱི་ཡོད་རེད་བ། ཆད་པ་ཡོད་བསམ་ནས་སྟབས་བདེ་བོ་ཞེ་པོ་ཆགས་ཀྱི་རེད་བ། དེ་ཡིན་ཙང་དེ་ཆད་པ་ཡོད། ད་འོ་ན་དུས་ཚོད་བྱེ་བྲག་པ་ནང་ལ་ནང་གསེས་གསུམ་ཡོད་པ་དེ་ཁྱད་པར་ག་ནས་ཤེས་དགོས་འདུག་ཟེར་ན་ད་ལྟ་བའི་བྱ་ཚིག་གཅིག་པོ་སྒོ་ནས་ཁྱད་པར་ཤེས་དགོས་རེད། ད་ལྟ་བ་དེ་ལ་མི་འདྲ་བ་ཁག་གསུམ་སླེབས་ཀྱི་ཡོད་ཙང་དུས་ཚོད་བྱེ་བྲག་པ་དེ་ལ་ནང་གསེས་གསུམ་ཡོད། ད་དེ་ནང་ནས་དང་པོ་ནི་ད་ལྟ་བ་ལ་འཕོ་འཆུག་ནས་མེད་མཁན་ཅིག་ཡོང་གི་ཡོད་ཟེར་བ། འཕོ་མེད་མཁན་ཟེར་ཡོང་དུས་སྔོན་འཇུག་མེད་མཁན་དེ་རེད་བ། སྔོན་འཇུག་མེད་མཁན་གྱི་རིགས་ཅིག་ཡོད་ཟེར། དེ་གི་འགྲོ་སྟངས་དེ་ག་རེ་རེད་ཟེར་ན། མིང་དེ་ལ་བྱེད་ཚིག་འཕོ་མེད་ཅན་ཟེར། བྱེད་ཚིག་འཕོ་མེད་ཅན་གྱི་དུས་ཚོད་བྱེ་བྲག་པ་ཟེར། ཁོ་གི་ལ་སོགས་ང་ཚོ་ག་རེ་ཟེར་ད་སྒྲིག་འཛུགས་འདྲ་དེ་ག་འདྲ་ཡིན་ཟེར་ན་མ་འོངས་པ་ལ་བ་ཡི་འཕོ་བ། ད་ལྟ་བ་ལ་འཕོ་མེད་མཁན། སྔོན་འཇུག་མེད་མཁན། འདས་པ་ལ་འཕོ་བ་ཡི་གི་འཕོ་བ་སོགས་དེ་འདྲའི་གི་རིགས་ཅིག་ཡིན། ད་མིང་གཞི་གི་དབང་དུ་བྱས་པ་ཡིན་ན་ག་རེ་ཡོད་རེད་ཟེར་ན། འོ་དེའི་སྐུལ་ཚིག་དེ་ལ་ཡང་འཕོ་མེད་རེད་འདུག་ག། སྐུལ་ཚིག་འཕོ་མེད་རེད། དེ་མིང་གཞི་ག་རེ་ཡོད་རེད་ཟེར་ན་མགོ་ཅན་མང་ཆེ་བ་དེ་མགོ་ཅན་ཡོང་གི་རེད། ཟེར་ཡོང་དུས་ར་མགོ་ལ་མགོ་ས་མགོ་ཡོད་མཁན་མང་ཆེ་བ་དེ་ཡིན། དེ་ནས་འདོགས་ཅན་ཡིན་མཁན། འདོགས་ཅན་ཡིན་མཁན་ད་ལྟ་ཡ་བཏགས་ར་བཏགས་ལ་བཏགས་ཡོད་བ། དེ་ཚོ་བྲིས་ཡོད། དེ་ནས་རྐྱང་པ་ཡིན་མཁན་དེ་ཧ་ཅང་ཉུང་ཉུང་ཡིན་ད་འདི་ལ། ཉུང་ཉུང་ཡིན་ཟེར། གྲངས་ཀ་བྱས་ན་གྲངས་ཀ་མང་པོ་རེད་དོ། 239རེད་འདུག 239རེད། ཞེ་པོ་མང་པོ་རེད་བ།